མ་བྱུང་ནས་སྐུ་ལ་བདེ་འགྲོ་མེད། ད་ལྟ་ལྷོ་ནུབ་སྲིན་པོའི་ཁ་ནས་ཨུ་རྒྱན་རིན་པོ་ཆེ་ལ་མཆོད་པ་ཕུལ། སེ་ཇ་ཉེ་བ་གནང་གོ། གསོལ་ཇ་ཕུལ་སོང་གསོལ་ཇ། ད་ལྷ་ས་སླེབས་སོང་། ད་གཞིས་ཀ་རྩེ་དང་ལྷ་ས་གཙང་མ་སླེབས་སོང་། ད་གསོལ་ཇ་ཕུལ་ཇ་མྱངས་པ། ཚེ་ཆེ་ན་སྦྱིན་བདག་ལ། སྦྱིན་བདག་ཡོད་མ་རེད་ད་ཚང་མ། ཚང་མ་ནང་མི་རེད་ད། གནམ་གཤིས་གྲང་མོ་ལ་དེ་འདྲའི་གསོལ་ཇ་ཡག་པོ། གསོལ་ཇ་གཅིག་པ་ཕུལ་ཇ་ཕེབས་པའི་གནས་ལ་ཞུ་མཁན་ཚང་མ། རིན་པོ་ཆེ་སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ་དྲན་པ་བླ་མེད་དགེ་འདུན་རིན་པོ་ཆེ་དཀོན་མཆོག་གསུམ་ལ་མཆོད་པ་འབུལ། སྦྱིན་བདག་རྣམ་གཉིས་ལ་བཀའ་དྲིན་ཆེ། ཞལ་ལག་མཉེས་པོ་གནང་གོ། སྦྱིན་བདག་ལ་བཀའ་དྲིན་ཆེ། Bon appétit. Bon appétit. ཨ་ཅེ་ཞལ་ལག་འགྲེལ་བཤད་རྒྱག་དང་། ཞལ་ལག་ད་གླང་ཤ་བྱས། ཀ་རེ་ལ་བྱས། ཨ་ནི་འདི་ག་ར། སི་པན། སི་པན། ཨ་ནི་འབྲས། གཞན་དག་ཨ་ནི་ཞེ་དལ། ཨོ་ཡ། དེ་འདྲ་ཟེར་འདུག་ད་པ་སངས་བླ་མ་འཁྱག་འོང་ད། དྲང་ཐོག་པོ་དེ་ཤི། ཡ་ད་ཞལ་ལག་མཉེས་པོ་གནང་གོ། ད་མཆོད་མཆོད། Bon appétit. Bon appétit. ཁ་སང་རའི་ས་གོ་ན་ར། ཨ་ཨིན་དེ་ཤོད་རེད། དེ་ལ་བ་ར་ང་ཚོ་ལ། དེ་ལ་བ་ར་དེ་ན་ཁྱི་ལེ་གི་ར། ནུ་བོ་ལ་ཁག་ཏིག་ཚད་ཚ་ལེ་འདུག་ཟླ་བ་ཚ་བོ་ཞུ་འདུག་ས། མི་འདུག་ཚ་མི་འདུག་ཁྱེད་ཚ་བོ་ཞུ་འདུག་ད་ཟེར་ད་གི། མི་འདུག་ད་ནམ་རྒྱུན་ཁ་ཚ་མ་ཚ་གི་ལེ་འདུག་ད་དུས། ཨ་ཅེ་ག་འདྲ་འདུག་དུས་དེ། ཨ་ཅེ། ཨ་ནི། མ་ཅེ་ཆེན་མོ་འདི། ཡག་པོ་དེ། ཞིམ་པོ་དེ། ཁྱེད་ད་ཚ་བོ་ཞུ་འདུག་ལ་ས། ཨ་ཅེ་འདི་ནས་ཧ་ལ་ཞིམ་པོ་ཞིམ་པོ། ཨ་ཅེ་གི་ཞིམ་པོ་འདི་ནས་ཧ་ལ་ཞིམ་པོ་ག་བ་ལ་རྒྱག་གི་འདི་ནས་སོ་ཡ། ཟ་ཁང་ཟེར་མེད་ར། དེ་ད་རེས་ཟ་ཁང་ཟེར། དེ་ད་རེས་ཟ་ཁང་། ཉ་ནི་ཞ་ཞལ་ལག་མཉེས་པོ་གནང་གོ་སྦྱིན་བདག་ལ། ལོ་དེ་ཅེ་ན་ད་སྦྱིན་བདག་ཡོད་མ་ད་ཚང་མ་ནང་མི། ཚང་མ་སྦྱིན་བདག་རེད། ཨོ་སི་ཏྲེ། པ་སི་ལ་མོ་ག་འདྲ་འདུག་ཁ་ལག་ཏང་ཙམ་དུས་ཚོད་བཏང་ཁ་ལག་ཟ་རེ་ཁ་ལག་ཨ་རེ་ལ་ཨ་ཙ་དེ་ཕེ་བ་རིཊ། ཨོ་ཡ་ཕེ་བ་རིཊ། ཉ་བའི་ཞལ་ལག་མཉེས་པོ་གནང་གོ། དེ་རིང་ཁོ། ཨོ། ད་དགོང་མོ་བཞེས་ཐུག་གནམ་གཤིས་གྲང་མོ་ལ། བཞེས་ཐུག་བཞེས་ཐུག་བཞེས་ཐུག་དགོང་མོ་བཞེས་ཐུག་རེད། དགོང་མོ་བཞེས་ཐུག་དེ་དཔེ་ཞིམ་པོ་རེད། དུས་ཚོད་མི་རག་གི་མི་འདུག་ང་ཚོ་ཚང་མ། དེ་ལྷོད་ལྷོད་བྱས་ཏེ་ཚང་མ་བྱེད་ལ། ཡ་ད་བཞེས་ཐུག་མོག་ཐུག་བུ་ཚ་ལགས་བཀྲ་ཤིས་བདེ་ལེགས། དགོང་མོ་བདེ་ལེགས། གསོལ་མོ་དགོང་མོ་བདེ་ལེགས་ལགས། ད་ཨ་མ་ལགས་ཀྱིས་ཐུག་པ་བླུག་གི་འདུག་བཞེས་ཐུག་ཨ་མ་ལགས་ཀྱིས་མོག་ཐུག་བླུགས་ཏེ་བཞག་ ཀུ་ཀུ། བསྟན་འཛིན་ལགས། ད་ཁོའི་ནང་ལ་ལྟ་ཡི་རེད། བསྟན་འཛིན་ལགས་འདི་སུ་རེད། སུ་རེད། ཨོ་ཡ་བཀའ་དྲིན་བི་ཌིའོ། སངས་རྒྱས་རིན་པོ་ཆེ་སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ་དྲན་པ་བླ་མེད་དགེ་འདུན་རིན་པོ་ཆེ་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། རྒྱལ་བ་པཎ་ཆེན་ཀུན་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་བདེ་འགྲོ་མེད། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན་ཏེ། ཨུ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། བཞེས་ཐུག་མཉེས་པོ་གནང་གོ། བཞེས་ཐུག་མཉེས་པོ་གནང་གོ། མཆོད་མཆོད་ལ། མཆོད་མཆོད་ལ། ང་ཚོ་བོད་ཀྱི་འབྲོག་པ། ཟ་རྒྱུ་འཐུང་རྒྱུ་ཞིམ་ལ། ཕྱུར་ར་མ་དང་གཡག་ཤ། ཤ་མཆོད་ཡང་མཆོད།